བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་ནི་སྐུ་གཟུགས་བདེ་པོ་ཡིན་ཤག་རེད། ང་ཡང་བདེ་པོ་བདེ་རྐྱང་ཡིན། ཨ་ནི་ངའི་དེ་རིང་བརྙན་ཐུང་འདི་ཁྱེད་རང་ཚོ་བརྗོད་གཞི་ལ་ལྟ་ནས་ཧ་གོ་ཡོད་ཤག་རེད་རོ། ཨ་ནི་ངའི་དེ་རིང་བརྙན་ཐུང་འདི་ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བོད་དོན་འཐབ་རྩོད་དང་འབྲེལ་བའི་ཨ་ནི་ཕྱག་དེབ་གསར་པ་ཅིག་ཐོན་གནང་ཡོད་རེད་རོ། ཨིན་སྐད་ཐོག་ནས་ཨ་ནི་Voice for the Voiceless ལབ་ནས་ཡོད། བོད་དོན་འཐབ་རྩོད་དང་འབྲེལ་བའི་གི་ཨ་ནི་ཕྱག་དེབ་གསར་པ་ཅིག་ཨ་ནི་མར་ཐོན་གནང་ཡོད་རེད་ར། ཨ་ནི་ང་རང་ཚོ་ངེད་ཀྱི་ད་དེ་བརྙན་ཐུང་དེ་བཟོ་དགོས་རྒྱུ་མཚན་གང་ཡིན་ལབ་ན་རོ། ང་རང་ཚོ་དེ་འདྲ་ངེད་ཀྱི་ད་ཚོགས་མི་ནང་ལོགས་ལ་མི་མང་ཆེ་བ་གིས་ད་ཉོས་ཚར་ཡོད་རེད་རོ། མང་ཆེ་བ་གིས་མང་ཆེ་ཁ་ཤས་ཀྱིས་ཧ་གོ་མི་འདུག་ཨ་ནི་ཧ་གོ་ཡ་དེ་ཆེད་དུ་ང་རང་གིས་མར་བརྙན་ཐུང་འདི་བཟོ་ཡས་འདོད་པ་བྱུང་སོང་ར། ང་རང་ལ་ཆ་བཞག་ན་ཨིན་སྐད་ཡག་པོ་ཤེས་ཀྱི་མེད་དེ། ཡིན་ནའི་ང་རང་གིས་ད་འབད་བརྩོན་བྱས་ནས་ཀློག་ཡས་ཀྱི་ཐབས་ཤེས་བྱེད་ཡས་ཡིན་ར། ཨ་ནི་ང་རང་གིས་ཡང་དྲ་ཐོག་དེ་འདྲ་ནས་ཉན་ནས་ཡོད། ཨ་ནི་ང་རང་ཏིས་ཧ་གོ་རྒྱུ་དེ་ཚོ་ཡས་ཁྱོད་རང་ཚོ་ལ་མར་ཏིས་ཅིག་ཐུང་ཐུང་ཅིག་ལབ་དགོས་བསམ་སོང་ར། མང་པོ་ད་ང་ཞེ་པོ་ལབ་ཐུབ་མ་སོང་ར། ནས་ང་རང་དེབ་དེ་ཀློག་ཡོད་མ་ར། ང་དེབ་དེ་ཀློག་ནས་ནང་དོན་དེ་ཚོ་བྱས་ནས་ཧ་གོ་ན་ང་རང་རྗེས་མ་བཤད་ཆོག་ཨ་ནི་ཡང་མི་མང་པོ་ཅིག་ད་ཀློག་ཚར་ཡོད་ཀྱི་རེད་རོ། ཨིན་སྐད་ཡག་པོ་ཤེས་མཁན་དེ་ཚོ་ཨོ་ནི་ཁོ་ར་ཀློག་ཚར་ཡོད་ཀྱི་རེད། གལ་སྲིད་ཨིན་སྐད་མ་ཤེས་མཁན་དེ་ཚོ་སེམས་ཁྲལ་བྱེད་དགོས་མ་རེད་ལབ་ཡ་རོ། དྲ་ཐོག་དང་ཨ་ནི་སོ་སོ་གི་དེབ་དེ་ཉོ་ཡ་དེ་དྲན་པ་མ་བརྗེད་ལབ་ཡ་རོ། དེབ་དེ་ང་རང་ཚོ་སོ་སོ་གི་སྤུན་ཀྱག་གྲོགས་པོ་གྲོགས་མོ་ཨ་ནི་སོ་སོ་གི་ད་ཕྱི་ལོགས་དེ་མ་སོ་སོ་གི་ད་རོགས་པ་ད་མང་པོ་ཡོད་ར་ཡ། དེ་ཚོ་ལ་ཡང་རྔན་པ་སྤྲད་ད་དེ་ཚོ་ཆེད་དུ་ནི་སོ་སོ་གི་ཉོ་ཐུབ་ན་ཡག་པོ་ཡོད་རེད་ལ། སོ་སོ་ཀློག་ར་སོ་སོ་ནང་ལ་དེ་འདྲ་བཞག་ཐུབ་ནི་སོ་སོ་ཀློག་ཐུབ་ནི་ཨ་ནི་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར་ང་རང་གི་ཡ། ཨ་ནི་འདི་ནང་ལོགས་ལ་གོང་ས་མཆོག་གི་ནི་དགོངས་གཞི་དང་རྒྱབ་ལྗོངས་བྱས་ཨ་ནི་བོད་དོན་སེལ་ཆེད་དུ་འབད་བརྩོན་དང་དགོངས་པ་ཚང་མ་འདི་ནང་ལོགས་ལ་བཀོད་གནང་ཡོད་རེད་ལབ་ཟེར་བ། ཨ་ནི་མ་ཟད་འདི་ནང་ལ་བོད་ཀྱི་ལོ་རྒྱུས་ཐོག་ནས་ནི་དཔེ་གལ་ཆེན་པོ་ཆགས་བསྡད་ཟེར་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་བོད་དོན་ཐོག་གོ་རྟོགས་ཆེན་པོ་སྤེལ་ཐུབ་པའི་ཆེད་དུ་རོ། ཨ་ནི་འདི་ནང་ལོགས་ལ་ད་ང་རང་ཚོ་གི་འདི་དཔེ་ཀློག་ཡས་དཔེ་གལ་ཆེན་པོ་རེད་ལ། སོ་སོ་གི་ཉོ་ཡས་དཔེ་གལ་ཆེན་པོ་རེད། མིན་གཅིག་མིན་གཅིག་སོ་སོ་གི་དེབ་འདི་ཉོ་རོགས་བྱེད་ལབ་རོ། འདི་ག་བ་ཡིན་ན་ད་ཨེ་མ་ཛོན་དང་དེ་ནས་ད་འདི་འདྲ་དེ་མེག་ལོར་གན་ཇི་དེ་མ་བཙོང་གི་འདུག་ལབ་ཟེར་ར། འདི་ང་རང་གི་བོད་སྐད་ཡིན་ར། ཁྱེད་རང་ཚོ་མིན་གཅིག་མིན་གཅིག་གཟིགས་རོགས་བྱེད་ལབ་ར། སོ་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 ཀློག་ཚར་ན་མི་གཞན་པ་ལ་ཕར་ཚུར་གཡར་རེས་མ་བཙལ་བ་བྱས། སོ་སོ་རང་གིས་གཅིག་ཉོས་ནས་སོ་སོ་ནང་ལ་ཀློག་ཐུབ། སོ་སོ་ནང་ལ་བཞག་ཐུབ་པ་ཡིན་ན་དངོས་གནས་ཡག་པོ་མཐོང་གི་འདུག་ར། སོ་སོ་སྤུན་ཀྱག་སྤུན་ཀྱག་དེ་ཚོར་རྔན་པ་སྤྲད་ཡིན་ན་ཡག་པོ་འདུག་ར། འདི་ནང་ལོགས་ལ་བོད་དོན་སྐོར་ལ་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དང་ཚང་མ་ཡོད་ར། ཨ་ནི་ཁྱེད་རང་ཚང་མ་ལོ་གཟིགས་རོགས་གནང་། ལགས་སོ། ཨ་ནི་ངའི་དེ་རིང་བརྙན་ཐུང་འདི་ཙམ་ཡིན། ཚང་མ་ལོ་ཐུགས་རྗེ་གནང་། གལ་སྲིད་ངས་ཡང་འདི་མ་ནོར་འཁྲུལ་འདྲ་ཤོར་ན་དགོངས་དག་ལབ་ཡ་ར། ང་རང་ད་ཀློག་མེད་དེ་ཡིན་ནའི་ངས་དྲ་ཐོག་ནས་ཏིས་ཉན་ནས་ནི་ང་རང་གིས་ཏིས་ཧ་གོ་རྒྱུ་དེ་མ་ལམ་སྟོན་བྱེད་ཐུབ་ན་བསམ་ཟེར་ར། ཁ་ཤས་ཧ་མ་གོ་མཁན་དེ་ཚོ་ཧ་གོ་མཁན་དེ་ཚོ་ང་ལས་ཡག་ག་ཧ་གོ་ར། ལགས་སོ། ཨ་ནི་ཚང་མར་ཐུགས་རྗེ་གནང་། ཨ་ནི་སྐུ་གཟུགས་ཐུགས་ཅག་གནང་གོ། ཚང་མ་ལོ་ཚེ་རིང་། ལགས་སོ།